ངའི་གནམ་གྲུ་ཊི་ཀེ་ཊི་འདི་རེད་ལབ། ཨ་ནི་ངའི་རོགས་པ་དེ་ཡོང་གི་རེད། གནམ་གྲུ་ཊི་ཀེ་ཊི་འདི་རེད། ཨ་ནི་ཁོ་ལ་ཁྱོད་ཀྱིས་ཡུ་རོ་10000་ཅིག་སྤྲད། ཨ་ནི་ཡུ་རོ་10000་ཅིག་སྤྲད་ཀྱི་ར། ཨ་ནི་ཁྱོད་རང་བེག་འདི་ལེན། བེག་འདི་ནང་ལ་ངེད་ཀྱི་པེ་ཤག་དངུལ་འདི་ར་རྒྱག་ཚོད་ཡོད། ཨ་ནི་ཁྱེད་རང་འདི་ཁྱི་བེད་སྤྱོད་བཏང་། ཨ་ནི་ང་ཕར་སླེབས་ཀྱི་ར། ང་ཚོ་མཉམ། ཐོག་མ་ནས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་ག་ཡིན་ལབ་ན། བརྙན་ཐུང་འདི་དཔེ་ཛ་དྲག་པོ་ཆགས་ཀྱི་འདུག་ཨ་ནི་དེ་འདྲ་སོང་ཙང་ཁྱོད་རང་ཚོ་ལྟ་ཚར་བ་དང་མི་འདོད་གང་མང་མང་ཤེར་བྱེད་རོགས་བྱེད་ལས། དམིགས་བསལ་གྱི་ད་ཕྱི་རྒྱལ་ལ་བསྡད་མཁན་ཡོད་རོ། ཕྱི་རྒྱལ་ལ་བསྡད་མཁན་གྱི་ནང་མི་འདི་ཚོ་ཚང་མ་ལ་མི་འདོད་ཕར་ཚུར་ཤེར་བྱེད་རོགས་བྱེད་ལས་རོ། བརྙན་ཐུང་འདི་ག་རེ་ག་ཡིན་ལབ་ན། ད་ལྟ་སི་ཀེམ་ཞེ་ན་ཚོགས་ཀྱི་བྱུང་འགྲོ་བྱེད་ཤག་སི་ཀེམ་ག་རེ་འགྲོ་རེད་ལབ་ན། ང་ལ་ད་ང་རང་གི་ཚོགས་ཞུགས་བྱེད་མཁན་ཡོད་ར། ཚོགས་ཞུགས་བྱེད་མཁན་ཨ་ཅག་ཅིག་ང་ལ་འབྲེལ་བ་ཐད་ཀར་བྱས་སོང་། ཨ་ནི་ཨ་ཅག་མོ་རང་གིས་ལབ་ཡ་ལ་ག་རེ་ལབ་སོང་ལབ་ན། ཨ་ཅག་གི་འདི་ཡོད་ར། ཨ་ཅག་གི་སྤུན་ཀྱག་བུ་མོ་གི་གྲོགས་མོ་ཅིག་ལ་ག་རེ་ཆགས་ཤག་ལབ་ན། ཕེ་སི་བུག་ནས་འདུག་ཕ་རེན་ཌི་རི་ཀུ་ཨེ་སི་ཊི་སླེབས་སོང་ར། མི་གཅིག་གིས་སླེབས་ཤག་ར། ཕ་རེན་ཌི་རི་ཀུ་ཨེ་སི་ཊི། མིང་ལ་མི་འདོད་མེ་ཐིའུ་འདུག་ཡ། ད་ཨེ་འདྲ་མང་པོ་འདུག་ལ། རྗེས་ལ་མི་འདོད་རྩད་གཅོད་བྱེད་དུ་མི་འདོད། ཨོ་ཁེ། དང་པོ་ཉིད་ལ་མོ་ལ་སུ་གིས་ཕ་རེན་ཌི་རི་ཀུ་ཨེ་སི་ཊི་སླེབས་ཤག་ལབ་ན། མེ་ཐིའུ་ལབ་བུ་གཅིག་གིས་སླེབས་ཤག་མེ་ཐིའུ་ལབ་ན་ཨིན་ཇི་རེད་བ། ཨིན་ཇི་མི་གཅིག་གོ་བསད་ཅིག་ཡོད། ཁོ་རང་གི་པོ་རོ་ཕེ་ཤ་ནལ་ག་རེ་འགྲོ་ལབ་ན་ཌོག་ཊར་འགྲོ་ཡོད། ཌོག་ཊར་བྱེད་རོ། ས་ཆ་ག་ནས་ལབ་ན་ཨ་རི། ཨ་རི་སྡོད་བྱེད་རོ། ཨ་ནི་ད་ག་ནང་བཞིན་ཁོ་གི་ག་ལབ་ར། གོང་ས་མཆོག་ལ་ཕོ་ལོ་བྱེད་ཀྱི་རེད་ཡ། ཕེ་སི་བུག་ནང་ལ་ཨེ་འདྲ་འགྲོ་འདུག་ལབ་ཟེར། ཁོ་ཚོ་གི་ཊར་གེ་ཊི་དེ་བོད་པ་འཇུག་གི་ཡོད་ཟེར། ད་འདི་མི་དེ་སུ་ཡིན་སུ་མིན་དེ་ང་ཚོ་ཤེས་ཡོད་མ་རེད། མ་རེད། སི་ཀེ་མར་དེ་སུ་ཡིན་སུ་མིན་ང་ཚོ་ཤེས་ཐུབ་མ་རེད། ད་བོད་པ་དེ་ཁོ་ཚོ་གི་ཁ་ཆེ་ཊར་གེ་ཊི་འཇུག་གི་ལབ་ན། ང་ཚོ་བོད་པ་ལག་པ་ཤང་པོ་བྱེད་ར། ཁོ་ཚོ་གི་ཨི་ཛི་ཊར་གེ་ཊི་འགྲོ་མཐོང་གི་ཡོད་ཟེར་ར། འོན་ཏེ་གི་ཨ་ནི་བུ་མོ་དེ་ལ་འདུག་རི་ཀུ་ཨེ་སི་ཊི་སླེབས་ན་མོ་གི་ཨེག་སེབ་འགྲོ་བྱེད་ཨེ་འདྲ་བྱེད་བྱེད་མི་འདོད། ཨ་ནི་དེ་ཨེག་སེབ་བྱེད་རྒྱུ་གཅིག་པུ་མ་རེད་འདུག་ད་ད་དུང་སི་ཀེ་མར་དེ་ཡ་མི་སུ་ཡིན་ན་མགོ་འཁོར་རེ་འགྲོ་རེད་ཤག་ག་རེ་བྱེད་ལབ་ན། ཁོ་ཚོ་གི་ག་རེ་ལ་ཨིན་ཝེ་སི་ཊི་བྱེད་ལབ་ན། ཁོ་ཚོ་གི་དུས་ཚོད་སྤྲད་ཀྱི་འདུག་དུས་ཚོད་སྤྲད་ཀྱི་འདུག་མིན་ཨེ་འདྲ་མ་རེད་ད། ཉི་མ་གཅིག་གཉིས་རྗེས་ལམ་སང་མགོ་འཁོར་རེ་དེ་འདྲ་མ་རེད་ད། ཟླ་བ་མང་པོ་དུས་ཚོད་སྤྲད་བྱེད་མི་འདུག་མི་གི་ཊ་ར་སི་ཊི་གེན་བྱེད་ཆོག་བེད་ཁོ་ར། དཔེར་ན་ཆ་བཞག་ན་བུ་མོ་དེ་ལ་ག་རེ་ཆ་བཞག་ལབ་ན། མེ་ཐིའུ་གིས་ག་རེ་བྱེད་བཞག་ལབ་ན། ཨེ་འདྲ་བྱེད་ཆོག་ག་ལེ་རེད། ད་ང་ཌོག་ཊར་ཡིན་འགྲོ་ལ། ཨ་ནི་སྐད་ཆ་རུ་བཤད་ཅེ་བྱེད་རོགས་བེད་ཁོ་ར། མོ་གི་ག་དུས་ག་ལོར་ད་མོ་ལ་ཁོ་ལ་མེ་སེ་ཇི་བྲིས་ན་མི་འདོད། ཁོ་གི་རི་པ་ལའི་ཐག་ཐག་སྤྲད་འདུག་ལབ་ཆོག་དཔེ་མགྱོགས་པོ་སྤྲད་རོགས། ཨ་ནི་བུ་མོ་དེ་གིས་ད་ཁོ་དམ་གཉེར་གྲོགས་པོ་འགྲོ་རྩིས་བྱེད་མི་འདོད། ཨེ་འདྲ་ཅེ་ཊིང་མང་པོ་བྱེད། བུ་དེ་ཡང་ཏིས་ཅིག་ལུགས་ཡག་པོ་བྱེད་རོགས། ནས་པར་ལྟ་ག་འགྲོ་དུས་མི་འདོད། ཏིས་ཅིག་པར་ཏིས་ཅིག་ཡང་དོགས་པ་ཟ་ཡ་འགྲོ་ཨེ་འདྲ་འགྲོ་བླུག་གི་ཡོད་ཟེར། ཁོ་གིས་ཅིག་སི་ཀི་རིན་ཤོཊ་རྒྱག་གི་འགྲོ་ཡོད་ཡ། ག་ལོ་ཕིལ་ཊར་ཡོད་གི་འགྲོ་ཡ། པར་ཨེ་འདྲ་མང་ཅིག་ཨེ་འདྲ་འགྲོ་རེད་ཤག་ཟེར་ར། གསལ་བོ་མེད་གི་ཡ། ནས་པོ་རོ་ཕའིལ་བཞག་གི་གཙང་མ་གཙང་རྐྱང་ཨེ་འདྲ་འགྲོ་བཞག་ཡོད་ཟེར་ཡ། ཨ་ནི་ག་རེ་བྱེད་ཤག་ལབ་ན། བུ་མོ་དེ་ལ་མི་འདོད། ཁོ་རང་གཉིས་བར་ཅེ་ཊིང་མང་པོ་བྱེད་རོགས། ཟླ་བ་6་ཐམ་པ་ཅེ་ཊི་བྱེད་ཤག་ཁོ་རང་གཉིས་བར་བསམ་བཏང་རོགས། ཨ་ནི་ཅེ་ཊིང་ག་འདྲ་འགྲོ་ལབ་ན། དང་པོ་ཉིད་ལ་ད་བུ་མོ་དེ་ད་ག་ལོར་ད་མོ་བྷི་རེག་ཨབ་རྒྱུན་འགྲོ་བསྡད་དུས་མི་འདོད། ཁོ་གི་སེམས་གསོ་བཏང་ཡ་འགྲོ་ཡ། ག་ཡ་མ་འགྲོ་འདྲ་ཆགས་ཀྱི་རེད་འགྲོ་ད། ཨ་ནི་ད་ཁྱོད་མགོ་ག་ལོར་ཀླད་པ་གཡེང་ངེ་བྱེད་དུ་མི་འདོད། འདི་བྱེད་ལས་ཆོག་མགོ་འཁོར་རེ་བྱེད་དུ་མི་འདོད། ག་ལོར་ཝོག་ཨའུཊ་བྱེད། ཇིམ་ལ་འགྲོ། ཨ་ནི་སོ་སོ་གཟུགས་པོ་ལ་འདི་བྱེད་ལས་ཆོག་དོ་སྣང་སྤྲད་འདི་བྱེད་ལབ་ནི་མི་འདོད། ཁོ་གི་གའིཌ་མང་པོ་བྱེད་ཤག་རོགས། མོ་ལ་ཡ་སྔོན་མ་ནས་བྱས་འདི་འདུག་ཅེ་ཊི་བྱེད་དུ་ཡོད་ཟེར་རོགས། ཨ་ནི་སི་ཀེམ་འདི་དཔེ་ཞེ་ན་སོ་རུ་ད་ཁོ་ཡ་དྲང་པོ་ཤོག་ག་ཅི་ལབ་ན། ཨ་ནི་ཨ་འདི་བྱེད་ད་ཟླ་བ་6་པ་ལ། ཟླ་བ་6་པ་ལ་ག་ཆ་ཤག་ལབ་ན། ད་ཁོ་རང་གཉིས་བར་དཔེ་ཀློ་སི་ནེ་སི་དེ་དཔེ་ཆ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 ེ་འགྲོ་རོགས། ཆེ་དུ་ཆེ་དུ་ཆེ་འགྲོ་རོགས། དཔེ་ཆེན་པོ་ཆགས། ཨ་ནི་མོ་འགྲོ་ཡིན་ན་ད་ཁོ་ལ་མེ་ཐིའུ་ལ་བློ་སྐྱེ་ས་འགྲོ་ཆགས། ཨ་ནི་ག་ཆ་ཤག་ལབ་ན། མེ་ཐིའུ་གིས་འདི་ལབ་ཆོག་ད་ང་དེ་མོ་གི་བི་ཌི་ཡོ་ཀོལ་བཏང་དུས་མི་འདུག་བི་ཌི་ཡོ་ཀོལ་དམིགས་བསལ་སྐྱེལ་གྱི་མི་འདུག་ཟེར་རོགས། ད་པོའིན་ཊི་ཁོ་ཚོས་བྲིས་ཡོད་ལོ། སི་ཀེ་མར་གི་ཅིག་ག་རེ་ག་རེ་ལས་ཀ་ག་རེ་ག་འདྲ་བྱེད་ཀྱི་འདུག་མི་འདུག་ཁོ་ཚོ་གི་བསམ་བློ་བཏང་སྟངས། བི་ཌི་ཡོ་ཀོལ་ག་དུས་བཏང་ན་སྐྱེལ་གྱི་མ་རེད། འོན་ཏེ་སི་ཀེ་མར་ར་ནོཊ་བྱེད། ཨ་ནི་ཁྱོད་རང་ཚོ་ག་དུས་རི་ཡལ་མཐོང་ན་མི་འདོད། ཁྱོད་རང་ཚོ་ཕི་ལིང་སི་ག་དུས་སླེབས་ཡོད་ན་མི་འདོད། སོ་ཤལ་ནེཊ་ཝོརཀ་ལས་ཞིག་དང་པེ་ལེཊ་ཕོམ་དེ་དཔེ་ཉེན་ཁ་ལྗིད་པོ་རེད་ད། འོན་ཏེ་བསམ་བློ་ལ་བཞག་རོགས་བྱེད་རོགས། མོ་གི་བི་ཌི་ཡོ་ཀོལ་ག་དུས་བཏང་ན་མི་འདོད། ཁོ་སྐྱེལ་གྱི་མི་འདུག་ལབ་ས། ཁོ་གི་བི་ཌི་ཡོ་ག་འདྲ་བཏང་གི་འདུག་ལབ་ན་མི་འདོད། ད་ག་ས་ད་ང་ཚོ་བི་ཌི་ཡོ་བཟོས་བྱེད་མི་འདོད། ད་ང་དེ་ལ་འགྲོ་བསྡད་ཡོད་འགྲོ་དེ་འདྲ་འགྲོ་ཡོད། ས་ཆ་རྫིག་པོ་རྫིག་པོ་བསྡད་ཡོད་འགྲོ་དེ་འདྲ་འགྲོ་ཡོད་ར། ཨ་ནི་ཁོ་ཚོ་འགྲོ་ཡིན་ན་ད་ཡིད་ཆེས་ཡོད་ར། ད་མི་དེ་དངོས་གནས་ཡིན་ས་ལས་ཅིག་མེ་ཐིའུ་ལས་ཅིག་ཨ་ནི་དོགས་པ་ད་བེད་ཁོ་ར་ཟ་ཡ་མེད་གི་འགྲོ་ཨེ་འདྲ་འགྲོ་བཟོས་ཡོད་ཅོག་བི་ཌི་ཡོ་ཀོལ་ད་ནམ་ཡང་སྐྱེལ་བ་མ་རེད། ཝོའི་སི་ཀོལ་སྐྱེལ། ཝོའི་སི་ཀོལ་བཏང་དུས་སྐྱེལ། སྐད་ཆ་བཤད་ཨེ་འདྲ་ཡག་པོ་བྱེད་ཀྱི་ཡོད་ས་ར། འདི་ནས་ཁ་ཆེ་ཞིག་ལ་ད་ཟླ་བ་6་ཁོ་རང་གཉིས་བར་སྐད་ཆ་བཤད། ཨ་ནི་འབྲེལ་བ་དེ་ཤུགས་ཆེ་ཆེར་འགྲོ་དུས་མི་འདོད། ཨ་ནི་ག་རེ་ཟ། ད་བུ་མོ་དེ་བསྡད་ས་ཧྥ་རན་སི་རེད་བ། བུ་མོ་དེ་བོད་པ་རེད་ད་ལོ། བོད་པ་བུ་མོ་དེ་ཧྥ་རན་སི་ལ་བསྡད་ཀྱི་ཡོད་དུས། ཨ་ནི་ཁོ་གིས་ཨེ་འདྲ་ལབ་ཆོག་ཁོ་ཨ་རི་ལ་མེ་ཐིའུ་ལབ་དེ་ཌོག་ཊར་ཡིན་པ་ཞིག་ཡོད། པོ་རོ་ཕེ་ཤ་ནལ་ཡོད་ཌོག་ཊར། ཁོ་གིས་ཨེ་འདྲ་ལབ་ཆོག་ད་ང་ཨ་རི་ནས་ཚུར་སླེབས་ཀྱི་ཡོད། ཊི་ཀེ་ཊི་དེ་ཚང་མ་པར་བཏང་རོགས། ཁོ་ལ་མོ་ལ་ཡོད། མེ་སེན་ཇར་ནང་པར་བཏང་། ང་དེ་དུས་སླེབས་ཀྱི་ཡོད། ཊི་ཀེ་ཊི་དེ་བཏོག་ཚར་ཡིན་ལབ་ཡོད། ཨ་ནི་ག་རེ་ཟ། ཁྱོད་རང་སྐུ་མཁྱེན་འདི་བྱེད་རོགས་བྱེད་ལབ་ཆོག་ག་ལེ་རེད། ངེད་ཀྱི་མི་ངོ་ཤེས་པ་ཅིག་ལ་ང་ངའི་སྔོན་ལ་ཕ་ལའིཊ་འབྱོར་རོགས། འདི་ལ་འདི་བྱེད་ཆོག་ག་ལེ་རེད། ལ་གེཇ་བཏང་ཡིན་ལབ་ཆོག་ལ་གེཇ་གི་པར་འགྲོ་རྒྱག་རོགས། འདི་ནང་ངས་པེ་ཤ་ཕོན་ཆེན་པོ་ཅིག་ཡོད་ལབ་ཆོག་ཨ་ནི་ཁོ་ལ་སྐུ་མཁྱེན་རོགས་པ་འདི་ལ་སྒོར་མོ་ཡ་ཡུ་རོ་10000་སྤྲད་རོགས་བྱེད་ལབ་ཆོག་ཨེ་འདྲ་ལབ་བྱེད་མི་འདོད། བུ་མོ་དེ་རྦད་ཁོ་ར་ཡིད་ཆེས་ར། ད་དེ་པེ་ཤ་འདི་ན་ཕོན་ཆེན་པོ་ཅིག་བསྐུར་རེད། མི་དེ་ལ་ཁྱོད་རང་མི་དེ་ཐུག་ར། མི་དེ་ལ་འདི་སྤྲད་ལབ་ཆོག་ག་ལེ་རེད། ཡུ་རོ་10000་སྤྲད། ངས་ཅིག་བེག་ནང་དུ་མི་ལི་ཡོན་མང་པོ་ཡོད་ལབ་ཆོག་ཨེ་འགྲོ་ལབ་བྱས། ད་སྐད་ཆ་ག་འདྲ་བཤད་ཀྱི་ཡོད་ན་མི་འདུག་ཁོ་གི་མི་འདུག་ཅིག་ག་ལོར་ད་གནས་སྟངས་ཞུ་བ་རྦད་ཁོ་རང་དངོས་གནས་འགྲོ་བཟོས་ཞུ་བ་མོ་རྦད་ཁོ་རང་ཡིད་ཆེས་འགྲོ། ཨ་ནི་ག་ཅི་བྱེད་ལབ་ན་སྟབས་ལེགས་པ་ཅིག་ལ་བུ་མོ་དེ་ད་གྲོགས་མོ་ཡོད་རོ། གྲོགས་མོ་དེ་རམ་འགྲོ་པེ་ཤ་སྐྱེལ་ག་འགྲོ་ད་སྙིང་རྗེ། བུ་མོ་དེ་པེ་ཤ་མེད་ས་རོ། ཨ་ནི་ཡུ་རོ་5000་འདུག་མོ་གི་ད་འདི་ཅི་ཞིག་ད་བསྡུ་རུབ་ཅིག་བསམ་དང་། ཡུ་རོ་5000་ལབ་ན་འབུམ་ག་ཚོད་མང་པོ་རེད་བསམ་དང་རོ། ང་ཚོ་རྒྱ་གར་ལ་འབུམ་མང་པོ་རོ། ཨ་ནི་འདི་གམ་བསྡུ་རུབ་བྱེད་བྱེད་ཨ་ནི། མོ་གྲོགས་མོ་དེས་ལབ་དོ། ཁྱོད་འདི་པེ་ཤ་མང་པོ་ག་བྱིན་ཡིན་ལབ་དོ། ཨ་ནི་མོ་གིས་སྒྲུང་ཚང་མ་བཤད་དོ། མོ་མོ་རང་ཡག་པོ་བྱེད་རེད་ད་སྒྲུང་བཤད་བ། གཞན་པ་ཡང་ཁ་ཤས་ཡང་སི་ག་རེཊ་ཚ་ཏོ་བོ་དེ་རོ། ད་ང་ཅིག་ག་རེ་ཟ་བོའི་ཕྲེན་ཌི་སླེབས་ཀྱི་ཡོད་དྲན་བྱེད་མི་འདོད། སྐད་ཆ་གསང་ནི་མི་འདོད། ཨེ་འདྲ་བྱེད་ཡ་བྱས་ན་པེ་ཤ་ཆུ་འཐུང་བ་འགྲོ་གི་རོ། ཨ་ནི་མོ་གིས་ཏག་ཏག་རུ་གྲོགས་མོ་དེ་ལ་སྒྲུང་བཤད་ཨེ་འདྲ་བྱེད་དུ་མི་འདོད། གྲོགས་མོ་དེ་ལ་ད་འདི་ད་རྫུན་མ་རེད་ལབ་ཤི་རོ། སི་ཀེ་མར་རེད་ལབ་ཤི། ག་ཅི་ལབ་ན་འདི་ཨེ་འདྲ་འགྲོ་གཅིག་པ་གཅིག་ཀྱང་ང་ལ་ངའི་གྲོགས་མོ་གཅིག་ལ་བྱུང་ཟེར། ཡང་མོ་གྲོགས་མོ་ལ་ཨེ་འདྲ་འགྲོ་གཅིག་བྱུང་ཡོད་ཟེར། གྲོགས་མོ་གི་གྲོགས་མོ་ལ་ཨེ་འདྲ་འགྲོ་བྱུང་ཡོད་ཟེར་རོ། ཨེ་འདྲ་འདྲ་བྱེད་བྱེད་མི་འདོད། ང་ཚོ་གི་ཁོང་ཚོ་ལ་སྡུག་ཅག་སྡུག་ཅག་དྲིན་ཡིན་ལ་ཨེ་འདྲ་འགྲོ་ལབ་ཤི་རོ། ད་འདི་ལ་ཡིད་མ་ཆེས། ཁྱོད་རང་ཁར་གི་རེད་ལབ་ནི་མི་འདོད། གཙང་མ་གཙང་རྐྱང་ལ་གཅིག་པ་གཅིག་རྐྱང་སྔོན་མ་ཨེ་འདྲ་བྱུང་ཚར་ཤག་ལབ་ནི་མོ་ལ་ལབ་དོ། ཨེ་འདྲ་ལབ་ནི་ཨ་འདྲ་མོ་ཤི་ཨ་ནི་མོ་དོགས་པ་ཟ་རོ། ཨ་ནི་མོ་ཁོ་ལ་ཕོན་འགྲོ་བཏང་ཨེ་འདྲ་བྱེད་ནི་མི་འདོད། ཁོ་ལ་ལབ་དོ། ཁྱོད་སི་ཀེ་མར་ཡིན་པས་འདྲ་ལབ་དོ། སྐད་ཆ་སྡུག་ཅག་སྡུག་ལ་དང་པོ་ཉིད་ལ་ད་ཁོ་ཡ་ཡག་པོ་བྱེད་ཀྱི་རོ། རྗེས་ལ་ཁོ་རང་རྫུན་མགོ་འདོན་འདོད་མི་འདོད། ཨ་ནི་ཨ་སི་ལི་རུབ་དེ་སྟོན་སོང་ལབ་ཁོ་གི་མི་འདོད། འོན་ཏེ་ད་ག་རེ་ལབ་ལབ་ན་ད་ལྟ་འདི་ག་རེ་རེད་ཤག་ལབ་ན་མི་འདོད། མོ་གི་ཏོག་ཙམ་མ་གཏོགས་པེ་ཤ་མང་པོ་ཕོན་ཆེན་པོ་ཅིག་འགྲོ་འགྲོ་བྱས་ཤག་ཡུ་རོ་5000་ཐམ་པ་ད་ད་ཡུ་རོ་5000་ཐམ་པ་ས་ཡ་ལ་ག་འདྲ་དཀའ་ལས་རྒྱག་དགོས་རེད་སྙིང་རྗེ། མོ་རང་གིས་ད་མོ་རང་ལ་མེད་ནི་མི་འདུག་མི་གཞན་པ་ལ་སྐྱེས་བྱས་སྙིང་རྗེ། ད་འདི་འདྲས་མི་ངོ་མ་ཤེས་རྒྱུ་ཅིག་ལ་མི་ངོ་མ་ཤེས་རྒྱུ་ལབ་ན་ཡང་མོ་རང་བསམ་པ་ལ་ག་རེ་དྲན་དགོས་ལབ་ན་ང་ཟླ་བ་6་སྐད་ཆ་ཤོད་ཀྱི་ཁོ་ད་བློ་སྐྱེ་ས་རེད་དྲན་དགོས་རེད། དེ་འདྲའི་རྩ་བ་ཉིད་ནས་མ་རེད་ད་ལས། དེ་ཚོ་སི་ཀེ་མར་རེད་ལས། ཁོ་ཚོ་གདོང་པ་ཡོད་མ་རེད། ངོ་ཡོད་མ་རེད། ཆ་ཚང་རྫུན་མ་རེད་ལས། ད་མི་སུ་ཡིན་ན་སྙིང་རྗེ་དྲན་གྱི་རོགས། ང་ལ་ཁྱོ་ག་ཡག་ག་ཅིག་རག་ན་པེ་ཤ་ཝ་ལ་ཅིག་རག་ཚར་ན་སུ་ཡིན་ན་དྲན་དགོས་རེད། སྙིང་རྗེ་ཚང་མ་སྐྱོ་བོ་དཀའ་ལས་རྒྱག་དུས་མི་འདོད། སུ་ཡིན་ནའི་ད་ཨེ་འདྲ་འགྲོ་ཊར་གེ་ཊི་འཇུ་དགོས་རེད་ད་མི་སུ་ཡིན་ནའི་ཡོད། ཨ་ནི་གཅིག་པ་གཅིག་རྐྱང་བུ་གཅིག་ལ་བྱུང་ཤག་ཡོད། བུ་གཅིག་ལ་ག་རེ་བྱུང་ཤག་ལབ་ན་ཕ་ཧྥ་རན་སི་ཡིན་ངེས་རང་ལ། ཨ་ནི་བུ་དེ་ལ་ག་རེ་བྱུང་ཤག་ལབ་ན། ཨེ་འདྲ་ཆ་ཤག་ག་ལེགས་རེད། ཁོ་ལ་དེ་བུ་མོ་ཡང་། བུ་འགྲོ་ཡིན་ན་བུ་མོ་གི་རི་ཀུ་ཨེ་སི་ཊི་སླེབས་དོ། གཅིག་པ་གཅིག་གི་བུ་མོ་དེ་གི་ཡང་རྒྱལ་བ་ཡིད་བཞིན་སྐུ་མདུན་ལ་དེ་ཕོ་ལོ་བྱེད་མཁན་འགྲོ་ཡོད། བུ་དེ་ལ་ག་རེ་ལབ་ཤག་ལབ་ན་བུ་མོ་དེ་ང་དམག་མི་ཡིན། ཨ་རི་གི་ཅིག་དམག་མི་གླ་ཆ་ཡག་པོ་ཡོད་རོ། དམག་མི་ཡིན། ཨ་ནི་བུ་མོ་ཡང་རྣམ་པ་མཛེས་མ་བྱེད། བུ་ཡིན་ན་བུ་རྫིག་པོ་རོ། ཨེ་འདྲ་འགྲོ། ཨ་ནི། ཁོང་ཚོ་བུ་དེ་དང་བུ་མོ་དེ་བར་མི་འདོད། ཟླ་བ་3་འདུག་སྐད་ཆ་བཤད་རེས་འདུག་རོ། སྐད་ཆ་བཤད་བྱེད་མི་འདོད། བུ་དེ་རྦད་ཁོ་ར་རོ་སྙིང་རྗེ། སོ་སོ་གཅིག་གར་ཕྲེན་ཌི་དང་ག་རེ་དགོས་ཀྱི་མེད་དུས་དངོས་གནས་ད་སུ་ཡིན་ནའི་ད་ག་ལོར་ད་པོ་རོ་ཕེ་ཤན་རྦད་མཐོ་བོ་གླ་ཆ་མཐོ་བོ་ཨེ་འདྲ་འགྲོ་རག་ན་མི་འདོད། དགའ་བོ་རག་ན་བཟའ་ཟླ་རག་ན་སུ་ཡིན་ན་དགའ་གི་རོ། ད་འོན་ཏེ་གི་ད་འདི་གི་ད་འདོད་རྔམ་ལ་རོ། ད་འདོད་རྔམ་ལ་ན་མི་འདུག་རོ། ད་སུ་ཡིན་ན་ཨེ་འདྲ་ཀླད་ཀོར་ད་དྲང་པོ་ཤོད། ད་འདི་སྡིག་པའི་ཁྲུས་རོ། ཨེ་འདྲ་འགྲོ་ལེ་འདི་འདྲ་ལ་མགོ་འཁོར་བྱས་ཁོང་ཚོ་གིས་ག་རེ་མགོ་སྐོར་བཏང་གི་ལབ་ན་གྷི་རིཌ་འདི་སྤྲད་ཀྱི་རེད། ད་སི་ཀེ་མར་སུ་ཡིན་ན་མི་འདོད། གྷི་རིཌ་དཔེ་ག་ལོར་ད་འདོད་རྔམ་འདི་དཔེ་ཤུགས་ཆེན་པོ་སྤྲད་ཀྱི་རེད། ད་ང་ཚོ་མི་ལ་མི་འདོད། ཨ་ནི་ང་ཚོ་མི་ལ་འདོད་རྔམ་ཡོད་རོ། སུ་ཡིན་ན་མགྱོགས་པོ་ཉར་མཁན་ཆགས་མཁན་འགྲོ་བར་མ་རེད། འོན་ཏེ་ག་དུས་ཡིན་ན་མི་འདོད། ཨི་ཟི་ཝེ་ཞིག་དང་ཡག་པོ་ཁྱོན་ནས་ཡོད་མ་རེད་ལབ་ཀྱི་ཡོད། ངེད་ཀྱི་ཡོད་ནམ་རྒྱུན་ལབ་ཀྱི་ཡོད། ང་རང་འགྲོ་ཡིན་ན་མགོ་འཁོར་སྲིད་པ་རེད། ད་ཡིན་པས་ན་ང་རང་ཨ་ལར་ཊི་བསྡད་ཀྱི་ཡོད། ག་དུས་ཡིན་ན་ཡང་ང་ལ་ཨེ་འདྲ་མང་པོ་བྱུང་སོང་། མགོ་འཁོར་འགྲོ་འཁོར་འགྲོ་བྱེད་ཀྱི་འདུག་ར། དེ་ནས་མགོ་འཁོར་མྱོང་མེད། དམིགས་བསལ་ཨེ་འདྲ་འགྲོ་འཁོར་མྱོང་མེད་ར། ཡིན་པས་ན་ད་ང་འགྲོ་བས་ད་ཕྱིན་ཆད་རེད་ཡ། སྒོར་མོ་1000་2000་འགྲོ་སྐད་ཆ་རེད་མི་འདོད། ད་མི་མང་པོ་ཅིག་སྙིང་རྗེ་ཁ་ཤས་ད་བློ་ཁོག་ཆེན་པོ་འདུག་དོ། འབུམ་གཅིག་གཉིས་གསུམ་ཨེ་འདྲ་བཏང་མཁན་འདུག་དོ། མིག་བཙུམ་ནས་ཁོ་ར་ཡིད་ཆེས་བྱེད་བྱེད་མི་འདོད། ཕ་ཆོས་དེ་ལ་མི་འདོད། འོན་ཏེ་ཁོང་ཚོ་གིས་ཁྱོད་རང་ཚོ་ག་དེ་དང་པོ་དེ་ལ་ཊ་ར་སི་ཊི་གེན་བྱེད་ཀྱི་འདུག་འདི་རྗེས་ལ་ཨ་ནི་ཁྱོད་རང་ཚོ་ཏག་ཏག་བཟོས་རྩིས་ཀྱི་འདུག་འོན་ཏེ་རེད་འདུག་ཨ་ནི་བུ་དེ་འགྲོ་ཡིན་ན་མི་འདོད། བུ་མོ་དེ་བུ་མོ་མཛེས་མ་དེ་གི་མི་འདོད། ཨ་རི་ནས་རེད་དོ། ཨ་ནི་ཨེ་འདྲ་འགྲོ་ལབ་ནི་མི་འདོད། གནམ་གྲུ་ཊི་ཀེ་ཊི་མི་འདོད། གནམ་གྲུ་ཊི་ཀེ་ཊི་མོ་གི་ཅེ་ལ་པེ་ཤ་མེད་འགྲོ་ལབ་ཡིན་ཟེར། ག་ཅི་ལབ་ན་ངས་ཅིག་ཀེ་རེ་ཌིཊ་ཀར་ཌི་དེ་བྷི་ལོག་ཆགས་འགྲོ་ཨེ་འདྲ་འགྲོ་ལབ་བྱེད་མི་འདོད། ཌེ་བིཊ་ཀར་ཌི་དེ་བྷི་ལོག་ཆགས་ལབ་ནི་མི་འདོད། ཨ་ནི་ཁོ་ལ་ཏོག་རོ་བྱེད་ལབ་ཡ་ཅོ། ཨ་ནི་ཁོ་གི་ཏོག་རོ་བྱེད་མིན་མོ་ལ་དེ་ག་རེ་ཟ། པེ་ཤ་ཊ་རན་སི་ཕར་བྱེད་རོགས་བྱེད་དང་། ང་ལ་དེ་ཨོན་ལའིན་དེ་དེ་ནས་ངས་ཅི་ད་བེད་ཁོ་ར་དེ་ཆགས་ལབ་ཡ་ཅོ། གོ་ཚུལ་རོ། ཨེ་འདྲ་འགྲོ་ལབ་ནི་ད་ཁོ་ལ་ཀོན་ཝིན་སི་བྱེད་ཤི་ད། ད་ལྟ་བསམ་བློ་བཏང་དུས་ཡང་སྐད་ཆ་མགོ་འཁོར་ཆོག་ཆོག་འགྲོ་ཅོག་ཚོ་རྫུན་མ་འགྲོ་ཡོད་ར། ཡིན་པ་ནི་འདི་དུས་ཚོད་ཞིག་དང་དུས་ཚོད་སྡུག་ཅག་དེ་ནང་ལོགས་ལ་དངོས་གནས་འགྲོ་ཡོད་ར། ད་ཁོ་འགྲོ་ཡོད་ན་ད་བུ་མོ་མཛེས་མ་འགྲོ་མཐོང་འདི་ལ་འདོད་ཆགས་འགྲོ་སྐྱེ། ད་ག་ནང་བཞིན་ད་མོ་དེ་ལ་ཧྥ་རན་སི་སླེབས་ཚར་ན། ཨ་ནི་ཁོ་རང་གཉིས་མཉམ་དུ་སྐྱིད་པོ་བཏང་རྒྱུ་འགྲོ་འདུག་ཁོ་ཡང་འདི་ཚོ་འདོད་རྔམ་རོ། ཨེ་འདྲ་འགྲོ་སླེབས་ཚེ་ཁོ་པེ་ཤ་བཏང་ར་ད། འདི་འདྲ་འགྲོ་མང་པོ་ཁར་སྒོར་སྙིང་རྗེ། ད་རྒྱ་གར་ནང་ལོགས་ལ་པེ་ཤ་མང་པོ་འཕྲོ་བརླག་བཏང་མཁན་ཡོད་རེད། བུ་མོ་དང་གཅིག་ཡོད་མཐོང་བྱེད་མི་འདོད། གདོང་པ་ཅི་མེད་རྒྱུ་བུ་མོ་འདྲ་ཡོད། དེ་ཚོ་ལ་པེ་ཤ་བཏང་མཁན་མང་པོ་ཡོད་རེད། ང་ངོ་ཤེས་པ་མང་པོ་ཡོད་འདྲ་ཡོད། ད་གཅིག་པ་གཅིག་རྐྱང་ཧྥ་རན་སི་ཡོད་ན་ཕོན་ཆེན་པོ་དཔེ་ཡོད། སྙིང་རྗེ་བསམ་བློ་བཏང་ན་ཁོ་རང་དཀའ་ལས་ཡོད་རྒྱག་གི་རེད། ཧྥ་རན་སི་ཕྱི་རྒྱལ་དེ་བ་ད་ང་ཚོ་ག་ཅག་འགྲོ་གི་རེད། དཀའ་ལས་རྒྱག་འགྲོ་གི་རེད། པེ་ཤ་བསགས་འགྲོ་གི་རེད། ཨ་ནི་དེ་ཚོ་པེ་ཤ་བསགས་དགོས་དེ་ཚོ་ཁོ་ཚོ་དེ་སི་ཀེ་མར་དེ་ཚོ་ གོབ་ཏོ་ཨེ་འདྲ་གཡོག་བྱེད་མི་འདུག་ད་ཁོ་འགྲོ་ལ་ཨེ་འདྲ་འགྲོ་ལ་རོ། ད་ང་དེ་པེ་ཤ་མེད། ང་པེ་ཤ་བཏང་དང་ད་ཡུ་རོ་600 700 800་བར་རེད་ཞུ་མི་འདུག་ཨ་རི་ནས་ཧྥ་རན་སི་བར་དུ་རོ། ཨ་ནི་མོ་གི་ཨེ་ཀའུན་ནམ་བར་སྤྲད་འདི་ནང་བཏང་། ཨ་ནི་ཁོ་སྙིང་རྗེ་ཧོ་ཡིད་ཆེས་བཏང་རྐྱང་བྱས་ཀྱང་མོ་ལ་བེད་བརྩེ་བ་ཡོད་ར། མ་རེད། བརྩེ་བ་ཡོད་དུས་བཏང་མིག་བཙུམ་ནས་ཡིད་ཆེས་བྱས་བཏང་། ཨ་ནི་རྗེས་ལ་ག་བ་ཡོད་རོ་ཡ། ཨ་ཅེ་ལས་མེད་རྒྱུ། གནམ་ཐང་ལ་ལས་གནམ་གྲུ་ཊི་ཀེ་ཊི་དང་པུ་ར་བཏང་ཡ་ཅིག་ཆ་ཚང་བཏང་ཡ་ཅིག་རྫུན་མ་རྫུན་མ། ཨ་འདི་རྗེས་ལ་མོ་གི་ཡང་སི་ཀེམ་ད་ག་རང་སི་ཊེབ་ད་ག་རང་མི་འདུག་ངས་བེག་ཅིག་བཏང་ཡ་ངོ་ཤེས་པ་འདི་ལ་ཨ་ནི་ཁྱོད་རང་ལས་ཀ་རྒྱུག་འདི་ལ་སྒོར་མོ་འདི་གམ་སྤྲད་ལས་ཤོག་ཨེ་འདྲ་འགྲོ་ཕྱིན་ད་འདི་སྐད་ཆ་ཚང་མ་གོ་མ་སོང་། དྲང་པོ་ཤོད་ཁོ་གི་པེ་ཤ་ཤོར་ཡོད་མེད་འདི་ངས་ཧ་གོ་མེད་ད། ཡིན་ནའི་ཨེ་འདྲའི་སི་ཀེམ་ལ་ཁར་འདུག་ལས་ད་གནམ་གྲུ་པེ་ཤ་ཊི་ཀེ་ཊི་སྙིང་རྗེ་ཁོ་རང་གི་ད་འདོད་རྔམ་བྱེད་བྱེད་ལ་ཁོ་རེད་ད་ཁ་ལོར་ད་སི་ཀེམ་ནང་ལོགས་ལ་འདྲ་ཁར་ཤོར་ད་འདི་ཁྱོད་རང་ཚོ་ཨ་ཅག་དེ་སྐད་ཆ་ཏིས་ཉན་རོགས། ཨ་ནི་ད་འབྲེལ་བ་ག་ཅན་བྱེད་ཤག་ལབ་ན། ང་ཚོ་བོད་མི་རྣམས་ལ་ད་སྙིང་རྗེ་ཨེ་འདྲ་མ་ཡོང་བའི་ཆེད་དུ། འོ་འདིར་ད་འོ་འདི་མོ་རང་གི་སྙིང་རྗེ་སེམས་འཚབ་སྐྱེ་བྱེད་མི་འདུག་ང་ལ་འདི་བཏང་ཞིག་རོགས། ཨ་ནི་འབྲེལ་བ་བྱེད་བྱེད་མི་འདུག་སྐུ་མཁྱེན་བུ་ཡ་རབས་ལ་བླུག་རོགས་བྱེད་ལབ་ནི་མི་འདུག་ཨ་ཡིན་ད་ཡིན་ལས་མ་རེད། ཨ་ནི་ངས་ཅིག་ཅེ་ནལ་ད་སི་ཀེམ་གི་ཅེ་ནལ་རུ་ཆེས་དྲང་པོ་ཤོད་རོགས། ཡིན་ད་ཡིན་རོགས་ཡིན་ད་མིན། ཨ་ནི་མི་མང་པོ་ཅིག་ག་ལ་ཡིན་རེད། ད་ངེད་ཀྱི་བརྙན་ཐུང་གི་བརྒྱུད་ནས་ངའི་བརྙན་ཐུང་གི་བརྒྱུད་ནས་མི་འདུག་ད་འདི་རུ་བྱེད་ན་ཡག་པོ་འདུག་ག་ལ་ཡིན་རེད། གཟབ་གཟབ་བསྡད་ཐུབ་ན་མ་རེད། འོ་འདི་ད་ལེ། ཨ་ནི་ཨིན་འདྲ་སྐད་ཆ་བཤད་ཀྱི་ར། ཨ་ནི་ཨིན་འདྲ་འདྲ་ཁོང་ཚོས་ཀྱི་རེ་སི་པོན་ཡག་པོ་སྤྲད་བྱས། ཨ་ནི་རྗེས་ཕྱིན་ད་ཁ་ཤས་ཟླ་བ་6་ཁ་ཤས་ཟླ་བ་3་དེ་འདྲ་སྐད་ཆ་བཤད་ཀྱོག་དེ་འདྲ་འདུག་ར། ཨ་ནི་ཨིན་འདྲ་བཤད་ཀྱོག་ན་ནི་ད་མང་ཆེ་ད་བོད་པ་དེ་ཚོ་ཧ་གོ་གི་འདུག་ར། དེ་ཚོ་སི་ཀེ་མར་རེད་ལབ་ནས་ཁ་ཅིག་ལབ་ན་བུ་དེ་གི་པར་དེ་འདྲ་དང་བུ་མོ་དེ་གི་པར་དེ་འདྲ་དང་བུ་མོ་དེ་ཁ་ཤས་ལ་ཌོག་ཊར་ཡིན་ལབ་གདོང་པ་གཅིག་རང་བྱས། ཨ་ནི་འདི་པར་དེ་དེ་འདྲ་རེད་ཤག་ཁོ་རང་རང་གི་གདོང་པ་མེད་ཀྱོག་གཞན་པ་གི་གདོང་པ་ལ་ཏིས་ཕིལ་ཊར་ཊའིབ་ཞིག་དེ་པར་ཊེག་བྱེད་ཀྱོག་གི་ཕིལ་ཊར་ཊའིབ་ཞིག་དང་འོ་འདྲ་རེད་ཤག་ར། ཨ་ནི་ཁོང་ཚོས་ཀྱི་རེ་གུ་ལར་ར་ཝོའི་སི་མེ་སེ་ཇི་དང་བི་ཌི་ཡོ་དེ་འདྲ་བསྐུར་བྱས། ཨ་ནི་ཌའི་རེག་བི་ཌི་ཡོ་ཁོལ་བཅས་བྱེད་མི་འདུག་ལབ་སོང་། ད་འདི་ང་ཚོ་སྤུན་ཀྱག་བུ་མོ་གི་གྲོགས་མོ་ལ་སི་ཀེམ་ཆགས་ཀྱོག་དེ་ལ་རེད། ང་ཚོ་སྤུན་ཀྱག་བུ་དེ་ག་ཅི་དེ་ང་ད་ང་ལ་ཁ་ཐུག་བཅས་ལབ་ཡི་མི་འདུག་ཨ་ནི་ང་ཚོའི་སྤུན་ཀྱག་བུ་མོ་གི་གྲོགས་མོ་དེ་ལ་ག་རེ་ལབ་དེ་ལབ་ན། ཨ་ནི་ཁྱོད་རང་ད་ང་ཐུག་ག་ལ་ཡོང་དགོས་བསམ་སོང་། ཡིན་ན་ང་མ་ཡོང་བ་ན་ང་པེ་ཤག་མང་པོ་འཁྱེར་ཡོད། འོ་འདི་བས་ངའི་ལ་གེ་ཇི་སྔོན་ལ་བཏང་གི་ཡིན། ཨ་ནི་ངའི་གནམ་གྲུ་ཊི་ཀེ་ཊི་འདི་རེད་ལབ། ཨ་ནི་ངའི་རོགས་པ་དེ་ཡོང་གི་རེད། གནམ་གྲུ་ཊི་ཀེ་ཊི་འདི་རེད། ཨ་ནི་ཁོ་ལ་ཁྱོད་ཀྱིས་ཡུ་རོ་10000་ཅིག་སྤྲད། ཨ་ནི་ཡུ་རོ་10000་ཅིག་སྤྲད་ཀྱི་ར། ཨ་ནི་ཁྱོད་རང་བེག་འདི་ལེན། བེག་འདི་ནང་ལ་ངེད་ཀྱི་པེ་ཤག་དངུལ་འདི་ནི་རྒྱག་ཚོད་ཡོད། ཨ་ནི་ཁྱེད་རང་འདི་ཁྱི་བེད་སྤྱོད་བཏང་། ཨ་ནི་ང་ཕར་སླེབས་ཀྱི་ར། ང་ཚོ་མཉམ་ལ་ད་འཆམ་འཆམ་འགྲོ་ད་ཨེན་ཇོའི་འགྲོ་བྱེད་དགོས་འགྲོ་མི་འདས། ཨིན་འདྲ་ལ་ནི་ར་ང་ཚོ་རོགས་པ་སྤུན་ཀྱག་བུ་མོ་ཅིག་ར། ད་མོ་བེད་ཁོ་རང་འགྲོ་རྩིས་རེད་ཤག་ར། བེང་ལ་སྒོར་མོ་5000་མ་ཞིག་མི་འདུག་ར། ཡུ་རོ་5000། ད་ཡུ་རོ་5000་རོགས་པ་ལ་བསྐྱིས་ནི་ལེན་ག་འགྲོ་ཡ་རེད་ཤག་ར། ཨ་ནི་རོགས་པ་གིས་ཁྱོད་རི་ཛན་ག་རེ་ལ་ཡུས་བྱས་ལབ་ཡིན་པས་ལབ་ནི་དྲིས་དུས། ཨ་ནི་ལཱསི་ལ་ཕའི་ནལ་ལི་འདི་འདྲ་འདི་འདྲ་ལ་འདི་མ་རེད། འདི་སི་ཀེ་མར་རེད་ལབ་ནི་ཁོང་ཚོ་ལ་ད་ཁ་ཅིག་ལབ་ན་པར་ཚང་མ་གཅིག་པ་སྟོན་ཡ་ཆོག་ང་ཚོ་ལ་རི་ཀུ་ཨེསི་སླེབས་སོང་། ང་ཚོ་ཡ་ཤི་མེད་ལ་ད། མོ་ད་ག་རེ་ང་ཟླ་བ་6་འགྲོ་ཡོད་སྐད་ཆ་བཤད་ལབ་ཡ་ད་ཟླ་བ་6་མོ་ག་རེ་འགྲོ་ན་ཁོ་སི་ཀེ་མར་རེད་ལབ་ནི་ཚང་མ་ལ། ཞོ་ལྟོ་གས་ང་རང་ལྟོ་གས་འགྲོ། ཨ་ནི་ཨིན་འདྲ་བྱས་ནས་མོ་སྒོར་མོ་10000་སི་ཀེམ་ནི་བ་ཇེ་ཆགས་ཤག་ར། ཨ་ནི་ད་ལྟ་ང་ཚོ་ངོ་ཤེས་པ་བུ་འདི་ནི་ཨིན་འདྲ་བྱས་ཤག་ང་ད་ཡང་བོད་པ་གཞན་པ་ལ་ཨིན་འདྲ་མ་ཆགས་ཤག་དེ་ལབ་འོ་ར། ཁོ་ལ་ར་ད་ཁྱོད་ང་ཨེར་པོར་ལ་ལེན་ག་ཡོང་ཡིན། ཡིན་ན་ངེད་ཀྱི་ཀར་འདི་བི་ལོག་འདྲ་བོ་ཆགས་ཤག་ད་ལྟ་སྐབས་སུ་ལ་ཁ་ཅིག་པེ་ཤག་ཕོན་ཆེན་པོ་ངེད་ཀྱི་བེང་ནས་ང་ཚོ་བེད་སྤྱོད་བཏང་ཡ་ཆེད་དུ་བཏོན་རོགས། ཨ་ནི་གནམ་གྲུ་ཊི་ཀེ་ཊི་ཆེད་དུ་པེ་ཤག་བཏང་དགོས་འདུག་འགྲོ་མི་འདས། ང་US་ནས་ཡོང་གི་ཡོད་ད། US་གི་མི་ལི་ཊ་རི་ཡིན་ལབ་གོ་ར་མོ། ཨ་ནི་མོ་ཆེད་དུ་གནམ་གྲུ་ཊི་ཀེ་ཊི་ད་གནམ་གྲུ་ཊི་ཀེ་ཊི་Paris to New York ད་ག་ཚོད་འགྲོ་རེད། 600་དང་800་བར་ར། གནམ་གྲུ་ཊི་ཀེ་ཊི་600་འགྲོ་ཡིན་གྱི་རེད་ད། འོ་ཨིན་འདྲ་འགྲོ་ད་ཕ་ལ་གནམ་གྲུ་ཊི་ཀེ་ཊི་གི་པེ་ཤག་དེ་བཏང་ཤོག་ལྟོ་གས་ང་རང་ལྟོ་གས་འགྲོ། གནམ་གྲུ་ཊི་ཀེ་ཊི་བཏོག་ཚར་ནི་ར་ཨ་ནི་པེ་ཤག་དེ་བསྐུར་གྱི་འདུག་ལབ་ཟེར་ར། པེ་ཤག་དེ་བསྐུར་ཚར་ར་ཨ་ནི་གནམ་གྲུ་ཊི་ཀེ་ཊི་སྟོན་གྱི་འདུག་ལབ་ཟེར། ཨ་ནི་ང་གཟའ་ཟླ་ཡམ་གྱི་ཏ་རིག་འདི་ག་སླེབས་ཀྱི་ཡིན། ཨ་ནི་ང་ཁྱོད་ལེན་ག་ཤོག་འདྲ་བོ་མི་འདས། ཨ་ནི་འདི་འདྲ་ལབ་དུས་ཨ་ནི་ཕར་སླེབས་དུས་ག་སླེབས་མི་སླེབས་ཡོད་མ་རེད་ལབ་ཟེར། འདི་མཉམ་ལ་ཨིན་འདྲ་ལབ་ཡ་བྱོས་ད་ལྟ་འདི་གྲུམ་གཞན་པ་བྱོས། ངེད་ཀྱི་བེག་དེ་སྔོན་ལ་བསྐུར་གྱི་ཡིན། བེག་དེ་མི་གཞན་པ་ལ་སྔོན་ལ་བསྐུར་གྱི་ཡིན། ཨ་ནི་འདི་ལ་ཁྱོད་མི་དེ་ལ་པེ་ཤག་སྤྲད་རོགས་གྱིས། པེ་ཤག་ད་མོན་ཚེ་ལ་ཀྱི་ར་ཡང་མང་པོ་ཅིག་ལབ་ཡ་ཡིན་པ་བྱས། ཨོ་ཨིན་འདྲ་འགྲོ། ཨ་ནི་འདི་ལེན་འགྲོ་དུས་ཨ་ནི་འདི་ལ་བེག་པའི་ལས་མེད་ཀྱོག་བྱས། ཨ་ནི་ཊི་ཀེ་ཊི་པའི་ལས་མེད་ཀྱོག་བྱས། ཁོང་ཚོས་ཀྱི་སི་ཀེམ་མགོ་སྐོར་སྟངས་རུལ་གོ་འདི་འགྲོ་རེད་ཤག་བེག་གི་གནམ་གྲུ་ཊི་ཀེ་ཊི་གི་པེ་ཤག་མགོ་སྐོར་རེད་ཤག་འོ་འདི་རེད་ཤག་ཨ་ནི་ཕ་ཨེར་པོར་ལ་སླེབས་དུས་མི་སླེབས་དུས་མི་སླེབས་མེད། གནམ་གྲུ་ཊི་ཀེ་ཊི་བཏང་ན་མི་ཡིད་ཆེས་ཀྱི་ར། རྫུན་མ་གནམ་གྲུ་ཊི་ཀེ་ཊི་རྫུན་མ་པེ་ཤག་ཌོ་ལར་600་དང་ག་ཚོད་ད་གནམ་གྲུ་ཊི་ཀེ་ཊི་ག་ཚོད་ཕར་བསྐུར་ཡོད་ན་ར། འདི་པེ་ཤག་ཚང་མ་ཟ་ཚར། མི་སླེབས་ཡོད་མ་རེད་གནམ་གྲུ་ཐང་ལ། འོ་ཨིན་འདྲ་བྱས་ནས་སི་ཀེམ་བྱས་ཤག་ཨ་ནི་འདི་དཀྱིལ་མ་དཀྱིལ་མ་ལ་ག་ཚོད་སི་ཀེམ་ཆགས་མེད། ཁྱོད་ཚོ་གོ་སོང་། ད་སི་ཀེ་མར་གྱི་ཊར་གེ་ཊི་མེན་ག་རེ་ལབ་ན་མི་འདུག་ད་ ད་སིམ་པལ་རེད་འདུག་ར། ང་ཡ་ད་སི་ཀེམ་གི་བི་ཌིའོ་བཟོས་སོང་ངས་ནི་སི་ཀེམ་གི་ཅིག་ཨེགས་པར་འདྲ་ཆགས་ཤག་དྲང་པོ་ཞུ་རོ། སི་ཀེ་མར་གི་ཅིག་ཊར་གེཊ་མེན་ག་རེ་ཟེར་ན་ཁོང་ཚོ་གི་ཝིག་ལིང་འཚོལ་གི་འདུག་ར། ཝིག་ལིང་མི་གི་ཅིག་ཡ། གཙོ་བོ་དེ་ཁོང་ཚོ་གི་ཅིག་ཊར་གེཊ་བོད་པ་འཇུ་གི་འདུག་ཡ་མང་ཆེ་ལ་ཡ། ད་འདི་བོད་པ་ད་གཅིག་པོ་མ་རེད། ཡིན་ནའི་མི་མང་ཆེ་རེད་ད། མི་ཌལ་ཀི་ལཱས་ཡ་ཕེ་མི་ལི་ཡ་མང་ཆེ། ཁོང་ཚོ་ག་རེ་ལབ་ན། ཁོང་ཚོ་གི་ལྟ་བ་སྙིང་རྗེ་འདིར་ད་མི་ཌལ་ཀི་ལཱས་གི་ནང་ལོགས་ལ་ག་རེ་ཡོད་རེད། ཕེ་མི་ལི་ནང་ལ་རྙོག་དྲ་ག་རེ་ཡོད་རེད། ཀམ་པེ་རི་ཛན་ཅིག་ཡོད། ཁྱོད་ལ་པེ་ཤ་འདི་ག་མི་འདུག་མི་སྤུ་གུ་ཤར་མ་ཅིག་གི་སྤུ་གུ་ཡི་པེ་ཤ་ག་འདྲ་བཟོས་ཤིག་ལབ་ནས་པེ་རེ་ཤར་དཔེ་ཤུགས་ཆེན་པོ་ཡོད་དུས་མི་འདུག་ཨ་ནི་ཁོང་ཚོ་ལ་ཧོབ་ཏ་ལ་འདི་ག་ལེར་གོཌ་ཕ་དར་ལོ་གོཌ་མ་དར་རུ་སླེབས་རོ། སླེབས་བྱེད་མི་འདུག་ཨ་ནི་ཁོང་ཚོ་ལ་ཉར་མཁན་བྱ་ཡ་གི་ད་ག་ལོར་ད་རྨི་ལམ་འགྲོ་བཏང་བཅུག་ཨ་ནི་ཁོང་ཚོས་ད་དངོས་གནས་རེད་དྲན་བདེན་པ་རེད་དྲན་བྱས། ག་ཅི་ལབ་ན། མི་ཌལ་ཀི་ལཱས་ཕེ་མི་ལི་ཚང་མ་ལ་རྙོག་དྲ་དང་རང་ཡོད་ར། པེ་ཤ་གི་དཀའ་ངལ་ཡོད་དུས། ཨ་ནི་ཤར་མ་ཅིག་གི་སྤུ་གུ་མཉམ་དུ་ཀམ་པེ་རི་ཛན་བྱེད་དེ་དུས་ཨ་ནི་ཁོང་ཚོ་རླུང་ལངས་ར། ད་ཉར་མཁན་མགྱོགས་པོ་ཆགས་ངེས་འགྲོ། ཨ་ནི་འགྲོ་སླེབས་གོཌ་ཕ་དར་གོཌ་མ་དར་འགྲོ་སླེབས་ར། འོང་དེ་གི་ཨ་ནི་ཐིམ་འགྲོ་ཡོད་ཅོ། ཚང་མ་གི་འདོད་རྔམ་ཆེན་པོ་ད་མི་ཚང་མ་ད་སི་ཀེམ་ཆགས་ས་མི་འདུག་ཚང་མ་མི་འདུག་སྙིང་རྗེ་འདོད་རྔམ་ཆེ་དྲགས། ཡང་མིན་ན་སྙིང་རྗེ་མི་སྐྱོ་བོ་འགྲོ་ཡོད། ཁོང་ཚོ་གི་འདི་གམ་ཊར་གེཊ་བྱུར་མི་སྐྱོ་བོ་ཆེ་ར་སྙིང་རྗེ་པེ་ཤ་དགོས་བསྡད་རྒྱུ། ཨ་ནི་སྐད་ཆ་སྙིང་རྗེ་མོ་འགྲོ་བཤད། ཁོང་ཚོ་གི་ཅིག་ཊ་རས་པུ་ར་གེན་བྱེད། ཊ་རས་གེན་ཡིད་ཆེས་ཁོང་ཚོ་གི་ཅིག་ཡིད་ཆེས་དེ་ཐོབ་ཚར་བ་ཨ་ནི་ཁོང་ཚོ་ག་བྱེད་ཕྱིར། ཁོང་ཚོ་ལ་གཞས་ག་དུས་འཁྲབ་ཆུ་ཆུ་ཡོད། ཨེ་འགྲོ་བྱེད་བྱེད་མི་འདུག་མི་མང་པོ་ཅིག་ལ་མགོ་སྐོར་བཏང་དགོས་རེད་རོ། དེ་ར་སོང་ང་ག་ལ་ལ་ངས་གྲོས་ཟེར་ན་འདི་བརྙན་ཐུང་བརྒྱུད་ནས་ཡོད། ཁྱོད་ཚོ་མི་འདུག་ཏིས་ཀྱི་ཀླད་པ་ཁྲག་ཅིག་དཀའ་ལས་རྒྱབ་ཡོད། པེ་ཤ་བཟོས་རོ། དཀའ་ལས་རྒྱབ་པེ་ཤ་བཟོས། ཡང་མིན་ན་ཊེ་རེ་ཌིང་འགྲོ་དང་ཨེ་འདྲ་འགྲོ་ཡོད་ཡ། སི་ཊོག་མར་ཀེཊ་དེ་བ་ལ་ཨིན་ཝེ་སི་བྱེད་དུ་མི་འདུག་བློ་ཁོག་ཆེན་པོ་ཡིན་ན། ཊེ་རེ་ཌིང་དང་སི་ཊོག་མར་ཀེཊ་སྦྱང་རོགས། དེ་འདྲ་ལ་ཨིན་ཝེ་སི་བྱེད་མི་འདུག་དེའི་ཚབ་ལ་སི་ཀེམ་དེ་ཚོ་ལ་ཁ་ར་ཚབ་ལ་མི་འདུག་སི་ཀེམ་གྱི་པེ་ཤ་ཨེ་འདྲ་མང་པོ་སྤྲད་ཀྱི་ལ་དེ་ཚང་མ་རྫུན་མ་རེད་ད། ཁྱོད་རང་ཚོ་དངོས་གནས་རོགས་མཐོང་གི་རེད་ནས་པེ་ཤ་ཁྱོད་རང་དཀའ་ལས་རྒྱག་རྒྱུ་ཆ་ཚང་མ་དགོས། ཁྱོད་རང་སེམས་ཤུགས་ཆག་རོགས་མི་འདུག་སེམས་ཤུགས་ཆག་རོགས། ཁྱོད་རང་དཀའ་ལས་རྒྱག་རྒྱུ་ཆ་ཚང་ལོ་གཅིག་གཉིས་གསུམ་དཀའ་ལས་རྒྱག་རྒྱུ་ཆ་ཚང་མི་འདུག་རྡོག་ལ་འགྲོ་རོགས། ཁྱོད་སེམས་ཤུགས་ཆག་ཡར་དངོས་གནས་རོགས། ཨ་ནི་དཀའ་ལས་རྒྱག་མཁན་གྲུང་མ་རེད། སི་ཀེ་མར་གྱི་ཝལ་ཁ་ན། དེའི་ཚབ་ལ་ཊེ་རེ་ཌིང་དང་དེ་ཚོ་སྦྱང་རོགས། པེ་ཤ་དེ་བ་ལ་ཨིན་ཝེ་སི་བྱེད་དང་དེའི་ཚབ་ལ་མི་འདུག་ཆོ་མེད་རྒྱུ་དེ་ཚོ་སི་ཀེ་མར་ཚོ་སྐད་ཆ་སྙིང་རྗེ་མོ་རྗེ་མོ་མགོ་འཁོར་ཨ་ནི་འདོད་རྔམ་འགྲོ་བྱེད་འདྲ་བྱེད་ན། ཁོ་རང་ཚོ་ཡོང་མ་རེད་ལས་མི་འདུག་ད་མི་མང་པོ་ཅིག་འདྲ་ཁར་གི་འདུག་སྙིང་རྗེ་སི་ཀེམ་ལ་ཡོད་ཁར་གི་འདུག་ཨ་ནི་ཚང་མ་ལ་གཟབ་གཟབ་བྱེད་རོགས་བྱེད་ལས། ཁྱོད་རང་ཚོ་པེ་ཤ་ཞིག་འདུག་ང་ཚོ་ཧ་གོ་བོད་པ་མང་ཆེ་ཁ་ར་ག་ཡ་མ་རེད། ད་ང་ཚོ་ཚེ་སྔོན་མའི་ལས་རེད་འགྲོ་ཨེ་འདྲ་ལ་ནི་གཡུག་བཤད་རེད་ཡ། ཨེ་འདྲ་མ་བྱེད་རོགས་བྱེད། མགོ་སྐོར་མ་ཐེབས་རོགས་བྱེད་ལས་མི་འདུག་མགོ་སྐོར་མ་ཐེབས་རོགས་བྱེད། དེ་འདྲ་ལ་ཡིད་ཆེས་རྩ་བ་ཉིད་ནས་མ་བྱེད་རོགས་བྱེད། ཨི་ཟི་མ་ནི་ལས་དེ་ཡག་པོ་ཡོད་དགོས་རེད་མ་རེད། ཁྱོན་ནས་ཡོད་མ་རེད། ཡག་པོ་ཡོད། ཁྱོད་རང་ཚོ་དཀའ་ལས་རྒྱག་རྒྱུ་ཆ་ཚང་ཆུ་འཐུང་ག་འགྲོ་གི་རེད། ཁྱོད་རང་དཀའ་ལས་རྒྱག་རྒྱུ་ཆ་ཚང་ཆུ་འཐུང་ག་འགྲོ་གི་རེད། ཨ་ནི་ཉར་མཁན་ལས་སུ་ལམ་སང་ཨེ་འདྲ་ཆ་ཡག་འགྲོ་ཡོད་དགོས་རེད་མ་རེད། ཚང་མ་མི་འདུག་སོ་སོ་པེ་ཤན་གྱི་ལས་ཀ་ག་རེ་བྱས་ནས་མི་འདུག་དཀའ་ལས་མང་པོ་རྒྱག་ལོ་མང་པོ་འགྲོ་ནས་མི་འདུག་གཞི་ནས་འདི་ལམ་འགྲོ་རྒྱུག་ནས་ཨ་ནི་ཁྱོད་རང་ཉར་མཁན་ཆ་ན་ཆ་སྲིད་ཡོད་རེད་མ་གཞི། གཞན་པ་མི་འདུག་ཁྱོད་རང་ཧོབ་ཏོ་ལ་རྡོག་རྡོག་ལོ་ཊ་རི་ཐོབ་ན་ཡིན་པ་བྱས་ཤིག་མི་འདུག་ལོ་ཊ་རི་རུ་ཐོབ་ན་ཡིན་པ་བྱས་ཤིག་ཡིན་པ་སི་ཀེ་མར་འགྲོ་ལ་སྐུ་ཅིག་མ་ཐེམ་རོགས་བྱེད་ལས། གྷི་རིཌ་ཡོད་རོ། མི་ལ་གྷི་རིཌ་བླངས་རོ། འདོད་རྔམ་དེ་བླངས། ཨ་ནི་འདོད་རྔམ་སླེབས་ཚར་ཡོད་ཆོག་ལ། ཨ་ནི་ཁོང་ཚོ་གིས་འདི་བྱེད་རྩེད་མོ་རྩེ་གི་རེད། ཁྱོད་རང་ཚོ་ཕི་ལིང་སིམ་རྩེད་མོ་རྩེ། མི་དེ་ཡིད་ཆེས་ཆོག་ཆོག་རེད་འདུག་ལྟ་རོགས། ཨ་ནི་ཡིད་ཆེས་ཆོག་ཆོག་ཡིན་ན་ཨ་ནི་འདི་ལ་སྤོ་བ་པེ་ཤ་པ་པེ་ཆོག་འོན་ཏེ་མགོ་སྐོར་ཐེབས་ཀྱི་རེད། འོན་ཏེ་ཁྱོད་རང་ཚོ་གཟབ་གཟབ་བསྡད་རོགས་བྱེད་ལ། འདི་ཨ་འདྲ་འགྲོ་སྙིང་རྗེ་མི་ལ་བྱུང་འདུག་བྱུང་དུས་མི་འདུག་ཨ་ནི་ཁྱོད་རང་ཚོ་འདི་ག་རེ་ཟེར་སི་ཀེམ་ལ་མ་ཁ་རེ་བྱེད་དུ་མང་ཆེ་ད་འདི་ཀོ་མན་རེད་ལ། མི་མང་ཆེ་ཕྱི་རྒྱལ་ལ་བཞུགས་མཁན་མང་ཆེ་ཧ་གོ་གི་ཡོད་ས་རེད། ཡིན་ནའི་ཁ་ཤས་སྙིང་རྗེ་ཧ་མ་གོ་མཁན་ཡོད་ར། སྙིང་རྗེ་ད། ཁོང་ཚོ་གི་ཅིག་པོ་རོ་ཕེ་ཤན་ལ་ལྟ་ནས་ཧང་སང་མཁན་འདྲ་ཡོད་རེད། ད་ཁ་ཤས་ད་ཁོ་དེ་ཁོ་ནི་རྒྱལ་བ་ཡིད་བཞིན་ནོར་བུ་དད་པ་འདུག་ལབ་ཆོག་ང་ཚོ་དང་པོ་འོན་ཏེ་ལྟ་གི་རེད། ཁོང་ཚོ་དཔེ་སྤྱང་པོ་འདུག་ད་ང་ཚོ་བོད་པ་གི་བསམ་བློ་བཏང་སྟངས་ཡང་མིན་ན་འདིའི་རྒྱབ་ལ་ང་ཚོ་བོད་པ་ཅིག་ཡིན་སྲིད་པ་རེད་རོ། རེད་ལབ་ཐུབ་མ་རེད་རོ། ཨ་ནི་ཨིན་ཇི་ཏིས་ཡག་པོ་འདྲ་ཡོད་མཁན་འདྲ་ཡོད། ཨ་ནི་ཨིན་ཇི་སྐད་འདྲ་རྒྱག་ཆ་སྐད་འདྲ་ཏིས་རྒྱག་ར་མི་ར་ཨིན་ཇི་འདྲ་རྒྱག་ར། ཨ་ནི་ཁོང་ཚོ་ཨ་འདྲ་ཀླད་པ་དཔེ་ཁོང་ཚོ་དཀའ་ལས་ཅན་མ་རྒྱག་ར་མི་པེ་ཤ་བཅོམ་བསྡད་མཁན་འདྲ་ཡོད། ཁ་ཤས་ཡོད་རེད། ད་དེ་སུ་རེད་ལབ་ཐུབ་མ་རེད། ད་ཁོང་ཚོ་གི་ག་ཅི་ནས་ང་བོད་པ་རེད་དྲན་གྱི་འདུག་ལབ་ན་རྒྱལ་བ་ཡིད་བཞིན་ནོར་བུ་སྐུ་པར་བེད་སྤྱོད་བྱེད་ཀྱི་འདུག་རྒྱལ་བ་ཡིད་བཞིན་ནོར་བུ་སྐུ་པར་ལ་ཕོ་ལོ་བྱེད་བྱེད་མི་འདུག་ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་གི་དེ་ཕེ་སི་བུག་ལ་ཕོ་ལོ་བྱེད་ན་མི་ཚང་མ་ང་ཚོ་རང་བཞིན་གྱིས་གཅིག་གཅིག་སླེབས་ཀྱི་འདུག་ཡིད་ཆེས་འདུག་ད་འདི་དེང་སང་སྤྱི་ཚོགས་ནང་ད་ག་རང་རེད། ད་རྒྱལ་བ་ཡིད་བཞིན་ནོར་བུ་བེད་སྤྱོད་བྱེད་མཁན་ག་བ་ག་ས་ནས་འདུག་ད་འོན་ཏེ་གཟབ་གཟབ་བྱེད་རོགས་བྱེད། རྒྱལ་བ་ཡིད་བཞིན་ནོར་བུ་སྐྱབས་ཤེས་ལབ་མཁན་འདུག་ཚང་མ་ལ་ཡིད་མ་ཆེས་རོགས་བྱེད་ལབ་རོ། དངོས་གནས་རྒྱལ་བ་ཡིད་བཞིན་ནོར་བུ་ལ་བརྩི་མཁན་ཡིན་ན་མི་འདུག་ངས་ལབ་སོང་། བྱམས་དང་སྙིང་རྗེ་བརྩི་མཁན། ཨ་ནི། སེམས་པ་བཟང་པོ་བྱེད་མཁན་དང་དེ་ཚོ་རྒྱལ་བ་ཡིད་བཞིན་ནོར་བུ་དངོས་གནས་བརྩི་མཁན་རེད། ད་མིང་གི་རྐུབ་ལ་མ་རྒྱུག་མཁན་ཡོད། དེ་ཚོ་རྒྱལ་བ་ཡིད་བཞིན་ནོར་བུ་བརྩི་མཁན་རེད་རོ། གཞན་པ་མིང་ཆེད་དུ་སྨྱོན་པ་འགྲོ་ང་འདི་གཅིག་ཡིན་ལབ་དེ་ཚོ་ཁྱོད་རང་ཚོ་ད་ཀླད་པ་ཡོད་ར། ང་ཚོ་མི་རོ། ཤེས་མ་བྱས་ལབ། ད་དེང་སང་དུས་ཚོད་དཔེ་ཐབས་སྐྱོ་བོ་རེད་དོ། ཚང་མ་སྐུ་མདུན་ཁོང་གི་མིང་དང་ཚང་མ་བེད་སྤྱོད་ད་ངེད་ཀྱི་འདྲ་འོན་ཏེ་བཟོས་མ་འོན་ཏེ་ལན་ད་ཁྱོད་རང་ཚོ་ག་བྱེད་ན་མ་བྱེད་ན་མི་འདུག་གཟབ་གཟབ་བྱེད་རོགས་བྱེད། སྐུ་མདུན་གྱི་པར་སྐུ་མདུན་གྱི་སྐུ་པར་བེད་སྤྱོད་བྱེད་མཁན་དཔེ་མང་པོ་འདུག་ད་འདི་ལ་མ་ཐིམ་རོགས་བྱེད། ད་འདི་ད་ལྟ་སི་ཀེམ་འདི་ན་གར་ངན་མང་ཅིག་འདིར་ད་ཨོ་ཨིན་ཇི་མི་འདི་མི་འདུག་ཨིན་ཇི་བུ་མོ་འདི་ཨིན་ཇི་བུ་འདི་ རྒྱ་ཡིད་བཞིན་ནོར་ལ་འདི་དད་པ་འདུག་ལབ་ཡ་ཆོག་ཨ་ནི་འདི་མཉམ་དུ་ཨ་ནི་ཁོང་ཚོ་གི་མདོག་སྙིང་རྗེ་མོ་ཡོད་དུས་མི་འདྲ། གདོང་འདི་ཚོ་མཛེས་མ། ངོ་འདི་ཚོ་མཛེས་མ་ཡོད་དུས་མཛེས་མ་རྫིག་པོ་ཡོད་དུས་ཁོང་ཚོ་ལམ་སང་ཐིམ་འགྲོ་ཡ་དེ་འདྲ་འགྲོ་རེད་ཤག་དེ་རིང་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་ག་བ་དེ་གཟབ་གཟབ་བསྡད་རོགས་བྱེད་ལོ། འོ་དེ་ལས་བོད་རྒྱལ་ལོ།